འདི་ནི་ལོས་ཨན་ཇེ་ལེས་ནས་ཝ་ཤིང་ཊོན་ལ་འགྲོ་བའི་གནམ་ཐང་དུ་རང་དབང་དང་ལྷན་འཛོམས་ཀྱི་ཆེད་དུ་རྒྱ་ནག་གི་འགྲུལ་པ་ཚོ་ཨ་མི་རི་ཀར་འབྱོར་བཞིན་པའི་རྣམ་པ་ཞིག་རེད། Huge relief for me, yeah. ད་ཡིན་ན་ང་རྦད་དེ་ལྷོད་ལྷོད་དབུགས་གཏོང་ཐུབ་ངེས་སུ་རག་པ་ཞིག་ཆགས་སོང་། མིང་ལ་ཅི་ན་ཞེས་འབོད་པའི་བུ་མོ་ཁོང་གིས་སོ་སོ་ཡི་རུས་མིང་ངོ་མ་བརྗོད་འདོད་མེད་པར་གསང་ཐབས་གནང་གི་ཡོད་པ་རེད། རྒྱ་ནག་དམར་ཤོག་གཞུང་ལ་ཞེད་ནས་རྒྱ་ནག་གི་མི་སེར་ཚོས་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་ཤོད་དུས་མིང་གསང་ཐབས་གནང་བ་དེ་ནི་རྒྱུན་ལྡན་ཞིག་ཡིན་པ་རེད། ཁོ་མོ་འདིར་སོ་སོ་ཡི་གཅུང་མོ་བསུ་ག་སླེབས་པ་རེད། ནི་ན་ནི་ད་ལྟ་རྒྱ་ནག་རང་ནས་འབྱོར་བ་རེད། ནི་ན་གིས་ཀྱང་དེ་བཞིན་མོ་རང་གི་མིང་ཕྱེད་ཀ་གསང་ཐབས་གནང་གི་ཡོད་རེད། I want to enjoy my stay and ང་རང་འདིར་བསྡད་རིང་སྐྱིད་པོ་ཡོང་བ་བྱེད་ཀྱི་ཡིན། ཕྲུ་གུ་འདི་མཐོང་རྒྱུར་སྒུག་བསྡད་ཡོད། ཅི་ན་ནི་ཕྱི་ཟླ་11པའི་ནང་ཨ་མི་རི་ཀར་འབྱོར་ཞིང་སྐབས་དེར་མོ་ལ་གཟུགས་པོ་འཁོར་ཡོད་པ་རེད། After I arrived ཨ་མི་རི་ཀ་ལ་འབྱོར་རྗེས་གཞི་ནས་ཁ་རས་མ་གོན་པར་ཕྱི་ལོགས་སུ་ཕྱིན་པ་ཐེངས་དང་པོ་ཡིན། གནམ་ཐང་དུ་མི་མང་པོ་ཡོད་ཙང་ཁ་རས་གོན་པ་མ་གཏོགས་ཕྱི་ལོགས་སུ་སླེབས་ན་མ་ཕི་ཡ་ཡིན། ཡིན་ན་ཡང་འདི་ནི་ལོ་ངོ་གསུམ་གྱི་རྗེས་སུ་ཨ་མི་རི་ཀ་ནས་དབུགས་གསར་པ་བཏང་རྒྱུ་བྱུང་བ་ཐེངས་མ་དང་པོ་ཡིན། ཁོང་ཚོ་ནི་ནད་ཡམས་གཙང་སེལ་བྱེད་པའི་དམ་དྲག་གི་སྲིད་ཇུས་ལྷོད་ཡངས་བཏང་རྗེས་རྒྱ་ནག་གཞུང་གིས་པེ་ཅིང་ནས་ཕྱི་སྐྱོད་ལག་ཁྱེར་བསྐྱར་དུ་སྤྲོད་འགོ་ཚུགས་ནས་རྒྱ་ནག་གི་མི་སེར་ཨ་མི་རི་ཀར་འབྱོར་མཁན་དང་པོ་ཡི་གྲས་ཡིན་པ་རེད། རྒྱ་ནག་གིས་རྒྱལ་སྒོ་བསྐྱར་དུ་ཕྱེ་བ་དང་མཉམ་དུ་ཨ་མི་རི་ཀ་ཐེ་བའི་རྒྱལ་ཁབ་འགའ་ཞིག་གིས་རྒྱ་ནག་སྐམ་ས་ཆེན་མོ་དང་ཧོང་ཀོང་མ་ཁ་བཅས་ནས་ཡོང་བའི་རྒྱ་ནག་གི་འགྲུལ་པ་ཚོར་ནད་ཡམས་འགོས་མེད་པའི་ཉི་མ་གཉིས་ནང་ཚུད་ཀྱི་ནད་ཡམས་བརྟག་དཔྱད་མཇུག་འབྲས་བསྟན་དགོས་པའི་གཏན་འབེབས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཀྱང་ཕྱི་ཡི་རྒྱལ་ཁབ་ནས་ཡོང་བའི་འགྲུལ་པ་ཚོར་དེ་མཚུངས་ཀྱི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་ཀྱང་། ཨ་རི་གཙོས་པའི་རྒྱལ་ཁབ་ཁག་གིས་ལག་ལེན་བསྟར་བའི་འགྲུལ་བཞུད་ཀྱི་སྲིད་ཇུས་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། 我们再次呼吁相关国家。 ང་ཚོ་ཡིས་ཡང་ནས་བསྐྱར་དུ་འབྲེལ་ཡོད་རྒྱལ་ཁབ་ཁག་གིས་ལག་བསྟར་བྱེད་བཞིན་པའི་བྱེད་ཕྱོགས་དེ་ཚོ་དོན་དངོས་གནས་ཚུལ་གྱི་རྒྱབ་རྟེན་ཡོད་པ་དང་། ཚན་རིག་དང་མཐུན་པ། ལུགས་མཐུན་ཡིན་དགོས་པའི་ནན་བརྗོད་བྱེད་ཀྱི་ཡོད། དེ་ཚོ་ནི་སྲིད་དོན་རྩེད་ཆས་དང་མཐོང་ཆུང་བརྙས་བཅོས་ཀྱི་རྣམ་པ་ཡོད་པ་ཞིག་རྩ་བ་ནས་ཡིན་རུང་གི་མ་རེད། རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཀྱི་གཞི་གྲངས་ཕྱི་གསལ་ནང་གསལ་མ་ཡིན་པའི་རྐྱེན་གྱིས་ཨ་མི་རི་ཀས་རྒྱ་ནག་ནས་ཡོང་བའི་འགྲུལ་པ་ཚོ་ལ་བརྟག་དཔྱད་བྱེད་དགོས་བྱུང་བ་རེད། We need to see a lot more ང་ཚོ་ཡིས་རིགས་རྒྱུན་གྱི་གཞི་གྲངས་གང་མང་ལ་ལྟ་དགོས་འཁེལ་གྱི་འདུག་དེ་ལྟར་བྱས་ན་ད་གཟོད་ད་ལྟ་ཁྱབ་བཞིན་པའི་ནད་དུག་སྐོར་ཤེས་ཀྱི་རེད། ང་ཚོ་ཡིས་ད་ལྟ་བར་སྨན་ཁང་ནང་སྡོད་མཁན་གྱི་དངོས་ཡོད་གནས་སྟངས་མཚོན་ཐུབ་པའི་གཞི་གྲངས་ཤིག་རག་མ་བྱུང་། གལ་སྲིད་སེམས་ཁྲལ་བྱེད་དགོས་པའི་ནད་དུག་ངོ་བོ་འགྱུར་བ་དེ་འདྲ་ཡོད་པ་ཡིན་ན། གཞི་གྲངས་འདིས་དུས་ཐོག་ཏུ་ཁ་ཕྱེ་ནས་ནད་དུག་དེ་ཚོ་ངོས་ཟིན་མ་ཐུབ་པ་ཡིན་ན། ང་ཚོ་ཡི་འཕྲོད་བསྟེན་དཔོན་རིགས་ཚོས་དེ་དོན་གྲ་སྒྲིག་གནང་མི་ཐུབ་པས་ནད་དུག་གསར་པ་བྱུང་ན་གདོང་ལེན་བྱེད་ཐུབ་ཀྱི་མ་རེད། གཙུག་ལག་རབ་འབྱམས་པའི་སློབ་ཕྲུག་ལི་ཧའོ་གིས་བརྗོད་དོན་ལྟར་ན། ཝ་ཤིང་ཊོན་ལ་འགྲོ་ཁ་ལ་མོ་ཡི་བརྟག་དཔྱད་དེ་ཚོ་ནི་ཧ་ཅང་རྙོག་དྲ་ཚ་པོ་ཞིག་ཡིན་པ་རེད། 突然的， འདི་ནི་གློ་བུར་ཐོལ་རྒྱག་ལ་བྱས་པ་རེད། བརྟག་དཔྱད་བྱས་པར་ཉི་མ་གཅིག་འགོར་སོང་། ཡིན་ན་ཡང་ད་ལྟ་དེ་ནི་དགོས་ངེས་ཤིག་ཀྱང་ཡིན་པ་རེད། རྒྱ་ནག་ནས་ཡོང་བའི་འགྲུལ་པ་འགའ་ཞིག་གིས་ཨ་མི་རི་ཀ་ལ་འབྱོར་མ་ཐག་ཏུ་འགོག་ཁབ་གསུམ་པ་རྒྱག་གི་ཡིན་ཞེས་བརྗོད་ཀྱི་འདུག 我在国内打了三 ངས་རྒྱ་ནག་ནས་འགོག་ཁབ་ཐེངས་གསུམ་བརྒྱབ་པ་ཡིན། ཨ་མི་རི་ཀ་ནས་ད་དུང་གཅིག་རྒྱག་གི་ཡིན། རྒྱ་ནག་ནས་ཡོང་བའི་འགྲུལ་པ་ཁག་ཅིག་གིས་ཁོང་ཚོ་ཨ་མི་རི་ཀ་ནས་ན་ཚ་དེ་འགོས་པ་ཡིན་ན་ཡང་བྱེད་ཀྱི་མི་འདུག་རྒྱུ་མཚན་ཨ་མི་རི་ཀ་ལ་རྒྱ་ནག་ནང་བཞིན་མི་གྲངས་དེ་འདྲ་མང་པོ་ཡོད་པ་མ་རེད་ཅེས་བརྗོད་ཀྱི་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།